དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་ཆེད་སྒྲིག་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གཟིགས་པར་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། ད་དེ་རིང་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་ཞུས་པའི་སྐུ་མགྲོན་འདི་འདྲ་ཅིག་ནི་ཀན་ལྷོ་རྨ་ཆུ་ནས་ཕེབས་པའི་གླུ་པ་བཀྲ་ཤིས་རྒྱ་མཚོ་ལགས་ཡིན། བཀྲ་ཤིས་རྒྱ་མཚོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་མདོ་འཛིན་པ། ལགས་སེ། དགའ་སྤྲོའི་ཕོ་ཉ་ནང་ཕེབས་པར་དགའ་བསུ་ཡོད་གོ། བཀའ་དྲིན་ཆེ། ཨོ་ཡ། ལགས་སེ། ད་ཁྱོད་ཕ་ཡུལ་རྨ་ཆུ་ནས་རེད་ཟེར། རྨ་ཆུ་རྨ་ཆུ་ཟེར་འོང་དུས་ང་ཚོ་འདྲ་ཅིག་ཡིན་ན་ད་རྡུང་ལེན་གི་ཕ་ས་ཟེར་རེད། རེད། རྡུང་ལེན་དེ་དང་པོ་ཡར་དྲན་འོང་འདུག་གོ། ད་དེ་མ་ཚད་ང་ཚོའི་རྨ་ཆུ་ལ་ད་རྨ་ཆུ་གི་རྟ་རྒྱུག་དེ་ཚོ་ཡང་སྐད་གྲགས་ཆེན་པོ་ཡོད་རེད་ན། རེད། ལགས་སེ་ལགས་སེ། ད་ང་ཚོའི་དགེ་དཔལ་མགོན་ཡིན་ནའང་འདྲ། དགེ་ད་བདུད་བྷེ། དགེ་རྡོ་རིང་ལ་སོགས་པ་ད་རྨ་ཆུ་ལ་རྡུང་ལེན་པ་མང་པོ་ཡོད་རེད། ཨ་ནི་ཁྱོད་རྡུང་ལེན་དེ་ཚོ་ལེན་ཤེས་ཀྱི་ར། ཆུང་དུས་ནས་ད་དགེ་རྒན་ད་རྒན་པ་རྒན་དཔལ་མགོན་ནས་ད་རྒན་བདུད་བྷེ་ལ་སོགས་རྒན་རྡོ་རིང་ལ་སོགས་དེ་མིན་ནས་ད་ཞིག་རྒན་བསམ་གཏན་ལ་སོགས་དེ་ཚོ་དེ་ཆ་གི་བག་ཆགས་ཀྱི་འཕྲོ་ཟེར་གྱི་མེད་གི། ད་གི་ང་རང་གི་དགེ་རྒན་དེ་ཡང་རྡུང་ལེན་པ་ཟིག་མོ། ལགས་སེ། ཁོ་རང་ན་ད་རྨ་ཆུའི་བློ་བཟང་རིན་ཆེན་ཟེར་གོ་ཞོར་ད་གངས་ལྗོངས་ཁུལ་ཞིག་གི་དངོས་སློབ་ད་ལྟ་རེད་མོ། ད་གི་ལགས་སེ། ང་གཉིས་ཀ་ཡང་འཇིག་རྟེན་ཁམས་འདི་ནས་ཀྱི་ཕན་ཚུན་ལ་དགེ་སློབ་ཟིག་འགྱུར་རྒྱུ་ཡང་ཀྱི་ལས་དབང་འདྲ་བོ་ད་ལྡན་སོང་ནི་རེད། ལགས་སེ། ད་གི་ཁར་སང་གི་ལོ་ནས་ད་ཐོག་མར་རྡུང་ལེན་འཛིན་ནི་ན་རྡུང་དགོས་ན་རྡུང་དུ་མི་ཤེས་ན་དེ་མོ་གི་ཚད་ཁྲིད་དེའི་སྐབས་ཐོག་ད་གི་དེ་ཡི་སློབ་ཆུང་དུ་སོ་ཀྱི་མཐར་ཕྱིན་ན་ནི་དེ་དག་ནས་སློབ་གྲྭ་འདྲ་འདྲ་ཡང་འགྱོ་རྒྱུ་སྐལ་བ་འདྲ་འདྲ་མ་བྱུང་། ད་གི་ནས་ཁར་སང་གི་ལོ་ལོ་16་སྟེང་ཟིག་གི་སོང་ཟིག་ང་གཉིས་ཀ་ལྷན་འཛོམས་བྱུང་ན། ཡ་ཡ་ཡ་ཡ། ལགས་སེ་ལགས་སེ། ཨ་ནི་ད་དེ་རིང་ང་ཚོའི་དགའ་སྤྲོའི་ཕོ་ཉ་ཡར་འགོ་བཙུགས་ཡོང་དུས་ནས་ང་ཚོའི་བརྙན་འཕྲིན་འདི་གི་གྲོགས་པོ་ཚོ་ལ་རྡུང་ལེན་ཐུང་ཐུང་ཅིག་ལེན་ན། ཨོ་ཡ་ཨ་ཁུ་ད། ད་ག་ང་འདི་དེ་རིང་བརྙན་འཕྲིན་འདི་གི་ད་བོད་མདོ་དབུས་ཁམས་གསུམ་གི་བོད་རིགས་སྤུན་ཟླ་ཡོངས་ལ། རྡུང་ལེན་ལེན་རྒྱུའི་ཁ་བྱང་བཞག་ཟིག་གི་ཡང་དག་སློབ་གསོའི་འོད་ཟེར་ཟེར་འདིའི་ཚིག་རྩོམ་པ་པོ་བཞག་ཟིག་གི། སློབ་དཔོན་ཡོན་ཏན་རྒྱ་མཚོ་མཆོག་ཡིན། ད་གི་དབྱངས་བཞག་ཟིག་གི་ང་རང་གི་དགེ་རྒན་རྨ་ཆུའི་བློ་བཟང་རིན་ཆེན་ཡིན། ད་གི་འདིའི་ཐོག་མ་ལེན་ནོ་ང་རང་གི་ཡིན། ལག་ཆས་ཟིག་གི་ཚབ་ཏུ་རྡུང་ལེན་འདི་ཅིག་ལེན། ཚང་མས་ཐུགས་དམ་དང་གསན་པར་སྨོན། བཀྲ་ཤིས་བདེ་ལེགས། ཨོ་ཡེ། སློབ་དཔོན་དམ་པའི་གསུང་གི་བླང་དོར་བློ་མིག་གཉིས་སོང་། གནད་དང་རིག་པའི་དཔལ་གྱིས་མདུན་སྐྱོད་སྤོབས་པ་བསྩལ་སོང་། མདུན་སྐྱོད་སྤོབས་པ་བསྩལ་སོང་། ཞིང་ཨ་ལོང་ལྷ་མོའི་གླུ་ཟིག་ལེན། དེ་མཐའ། ལགས་སེ་ལགས་སེ་ལགས་སེ། ད་དེ་རིང་འདྲ་ཞིག་ནི་སྒྲ་ཁུ་གི་རྗེས་སོང་ཟེར། རེད་མོ། ད་སྒྲ་ཙིག་ཟིག་འཁྱེར་རྒྱུ་ད་གོ་པན་འགྲོ་མ་འོ་དེ་ད་གི་དེ་མི་ཟིན་ན་ན་དེ་རང་ངོས་ཟིན་དེ་ཡང་ཆེན་འགྲོ་ཐུབ་མ་ཐ། ལགས་སེ་ལགས་སེ། ད་རྗེས་མ་ཙེ་འོང་རི་ཁ་ཧོ། ཨོ་ཡ། ལགས་སེ་རེད། ད་ཁྱེད་རང་གི་རྡུང་ལེན་ཡང་ངོ་མ་ཡག་མོ་ལེན་ད། དེ་མིན་ནི་ད་ང་ཚོའི་2023་ལོ་ད་ན་ནིང་ཟེར་གི་རེད། ཁྱོད་གླུ་དབྱངས་ཟླ་བ་གཡུང་འཛོམས་ཟེར་རི་གོ། ཡ་རེད། དེ་འདྲ་བྱས་ན་ད་དྲ་ཐོག་ནས་ཡང་ཚང་མའི་གི་དགའ་བསུ་ཐོབ་ཤེས་གི་གླུ་ཅིག་རེད་གི་རེད། ཡ་རེད། ལགས་སེ། དེ་གླུ་དེ་ཅི་འདྲ་བཟོ་ནས་བརྩམས་ཟེར་རེད། གླུ་འདི་བཞག་ཟིག་གི་ཐོག་མར་ངི་གྲོགས་པོ་འདི་རོལ་མོ་སྒྲིག་བཟོ་བ་ཁོ་ཚོའི་ཚེ་རིང་བཀྲ་ཤིས་གི། ད་ང་གཉིས་ཀ་ད་ཞིག་གི་ཁ་བྱང་གཉིས་མེད་གི་ཞིག་གི་ཙི་ག་ཟིག་ལོ་སྔོན་ལོ་ཆ་ཟིག་གི་སྔོན་ནས་ཧར་སེ་རེད། ཅིག་འབྲེལ་བ་ཡོད་ན་དེ་མོ་གི་གྲོགས་པོ་ཟིག་ཡིན། ལགས་སེ། ཁོའི་འབྲེལ་བ་གི་ཁྲོད་ནས་ཡང་ད་ཡིན་ན་དབྱངས་རྟ་དེ་མོ་བཟོ་གི། ད་ཡིན་ན་དབྱངས་རྟ་དེ་ཤེས་ན་ཟིན་ན་ང་གཉིས་ཀྱི་ཧར་སེ་རེད། ཅིག་བྲིས་དུས། ཁོ་ཚོའི་དཔལ་ལྡན་གི་དབྱངས་རྟ་ཟེར་རེད། ད་གི་ཁོ་ཚོའི་དཔལ་ལྡན་འདི་ཡང་ད་གི་རོལ་མོ་ངར་གྲོགས་པོ་དེ་ཚེ་རིང་བཀྲ་ཤིས་ཁོང་གཉིས་ཡང་ཡ་མཚན་གི་གྲོགས་པོ་དེ་མོ་ཕ་ཡུལ་གཅིག་གི་དཔལ་ནི་དེ་མོ་ཟེར་རེད། ད་གི་དེའི་ཁྲོད་ནས་དབྱངས་རྟ་དེ་ང་ཅིག་ཨ་བཞིན་ནས་ང་ཚེ་རིང་བཀྲ་ཤིས་ད་ཟི་ཟི་དེ་དྲག་གི་ཁུ་ཅིག་འདྲི་ད་དཔལ་ལྡན་ནས་ད་ཟི་ཟི་དེ་དཔལ་ལྡན་གི་ཡུམ་མི་བཞིན་ང་ལ་ཟིག་གི་ཟེར། ལགས་སེ། དེ་ཡང་དཔལ་ལྡན་གཉིས་ཧར་སེ་ར་ཆར་གྱི་དེ་མོ་རྩ་གི་ནི་མེད་མོ། ད་གི་ཁོ་རང་སྔོན་ཟིག་གི་ནས་རྡུང་ལེན་པ་རྒན་པ་ཟིག་ནོ་ངི་ཤེས་མ་གཏོགས་ངི་ཉ་ཆར་གྱི་མེད་དེ། ད་གི་དེའི་ཁྲོད་ནས་ཡང་ལྟ་ད་ཡང་ཁོ་རང་འཐབ་མོ་བྱུང་ན་ང་བཞིན་བཞག་ད་དཔལ་ལྡན་གི། ཨོ་ལགས་སེ། དེའི་ཁྲོད་ནས་ངི་ཁ་ཉིན་ད་གི་རྨ་ཆུའི་སྨྱུག་འཛིན་པ་ཆུ་འདི་ན་ཚིག་ཟིག་བྲིས་ཡང་ལྟ། ནུབ་མོ་མཚན་ཟིག་གི་ད་ང་དེ་ནས་ཡང་ཚིག་ཟིག་བྲིས་སྐུར་རུང་ད་ཆི་མོ་ཟིག་རེད། ད་གི་ཅི་འདི་ཅི་ཨེ་ཡག་གི། ད་གི་ཚིག་གི་སྡེབ་སྦྱོར་ད་དེའི་སྟེང་ནས་འགྲིག་ནི་འདྲ་ཟིག་རེད། ཁྱོད་ཀྱིས་ལྟོས་ད་ཟེར། ཨོ་ཡ། དེ་ན་ང་ཅིག་བལྟས་ན་དེ་ནི་ད་ཡང་འཕྲོད་གི་ཡ། ཡ་ཡ་ཡ། ད་ཡིན་ན་འཕྲོད་དུས་ད་ཆི་ཟེར་ཟིག་དེ་ང་ཚེ་རིང་བཀྲ་ཤིས། ཁྱོད་གར་སང་གི་ཡང་བསྟན་ཏེ་ང་ཚིག་ཟིག་ད་གིན་སོང་གི་འབུ་ཐལ་སོང་ནས་འདི་ཡིན་ཅིག་བྲིས་ཞོག་ད་གི་མཐུན་ནི་འདྲ་ཟིག་ཁྱོད་ང་རེ་མ་རེ་མ་ དེ་རང་རོལ་མོ་ཟིག་ཨ་བ་གི་ཚེ། རེད། ཁོ་རང་གི་རོལ་མོ་ཡིན་ན་ཆོག་གི། དབྱངས་རྟ་ཡིན་ན་ཚིག་ཡིན་ན་ཕྱོགས་གང་ཅི་ཐད་ནས་ཞིག་གི་ད་ཡག་སོང་ནི་གི་ཟེར་དགོས་ན་ར། ཞིག་ཅིག་དགའ་སོང་ཟེར། ཨོ་ཡ། ཨོ་ཡ། ད་གི་དགའ་སོང་ནི་གི་ཡང་ཅིག་ལན་འདྲ་བོ་ཐུབ་སོང་། དེ་རེད། རྫ་ཚིག་རྫ་གཉིས་ཟིག་གི་གླུ་དེ་ཙི་གེ་ཟིག་ཁྱབ་རྒྱ་འདྲ་བོ་ཐལ་ཡ། རེད་ལ་ཟེར། དེ་ད་ག་ཟིག་གི་བསྐྱར་ལེན་པ་ཡོད་གོ་མོ། རེད། བསྐྱར་དུ་ལེན་ནི་ཅང་པོ་ད་མང་བོ་ཟིག་བྱུང་། ད་ད་ཡུལ་གི་ལྷ་ས་ས་ཡིན་ན་ཆོག་གི། ད་གི་ཁམས་ཕྱོགས་ས་ཡིན་ན་ཆོག་གི། ཨ་མདོ་ས་ནས་མོ་ད་ཚང་མས་ཅིག་ཡག་གི་ཅང་པོ་ཟིག་ན་དེ་རོལ་མོ་དེ་ཨ་བཞིན་ཟིག་ན་མང་བོ་ཟིག་གི་འདུག་ད། ཨོ། ད་རོལ་མོ་དེ་ངི་མང་ད་རང་གི་བླངས་བཞག་ཟིག་བསྟན་བཞག་ཟིག་གི། ད་སྐད་གྲགས་ཆགས་མི་ཆགས་དེ་དོན་དག་ཡང་གཞན་ཟིག་རེད། ངོ་མ་ཡིན། བསྟན་བཞག་ཟིག་གི་གང་ལྟར་ད་གཞན་འདྲེ་ནས་ན་ཕན་འབྲས་ཐོགས་སོང་ན་གཞན་གི་འདུག་ཟིག་ན་ནི་ངི་དབྱངས་རྟ་རྩོམ་པ་པོ་ན་ཆོག་གི། རོལ་མོ་རྩོམ་པ་པོ་ན་ཆོག་གི། ང་རང་གི་ང་ཆ་གི་ཚང་མས་སེ་དགོས་ཟིག་ན་བསྐུར་གི་བསྡད་ད་ཡ། དེར་གོ། དེ་ཡིན་ཟིག་རེད། ལ་སེ། ད་གི་ད་དེ་ད་ག་ནས་ཆི་ཟེར་ཟིག་ཟིག་གི། ཁ་ཚོང་ཡོད་ཀྱི་ད་ལ་ལ་གི་ཆི་ཅི་མི་འགྲིག་པ་ཟིག་ཡོད་ནོ་དེ་ཆི་ཟེར་ཟིག་ཟིག་གི། མང་བོ་ཟིག་གི་འདི་གླུ་གི་ཚིག་དེ་མི་བསྒྱུར་རེ་ཁ་བྱང་དུ་བསྒྱུར་བ་ད་ཡ། ཨོ། ངན་དང་མ་ཁར་ཀ་ཚིག་ཐོག་མར་རྩོམ་དུས་ཟླ་བ་གཡང་འཛོམས་ཟིག་ཡོད་གི་རེད། རེད། ད་ག་ནས་ད་ཟླ་བ་དོན་གྲུབ་ཟེར་གོ་ནི་འདྲ་འདྲ། ཟླ་བ་ཚེ་རིང་ཟེར་གོ་ནི་འདྲ་འདྲ། ད་འོང་ཡུལ་གི་དབུས་གཙང་ས་གི་ཕྱོགས་གི་ཟིག་གི་ཆི་ཟེར་ན་ཚེ་ལྷ་སྒྲོལ་མ་ཟེར་ན་དེ་མོ་ལ་སོགས་ཡིན་ན་ན། ཨོ། ནང་གི་ཁ་བྱང་ཚིག་བརྗེས་ནས། ཨོ་ཡ། ཨོ། དེ་མོ་བཞག་ད་དེ་སྐབས་ཐོག་ཡང་སེམས་ནས་ཙི་གེ་ཟིག་མ་སྐྱིད་ད། དེ་རེད། ངོ་མ་ཡིན། ད་གི་རྒྱུ་མཚན་ཅིའི་ཕྱིར་ཟེར་ན། ང་རང་གི་ཐོག་མར་ཡིན་འཇགས་ཟིག་གི་ཟླ་བ་གཡང་འཛོམས་ཟིག་ཡོད་གི། ད་གི་ད་ཁིར་ཚོ་གི་ནང་གི་གླུ་ཚིག་ད་ད་བརྗེས་བཞག་ན་སྐྱོན་མེད་གི་ན། རེད། ད་ཡང་གླུ་ཚིག་ནང་གི་གླུ་ཚིག་ཡིན་ནི་ཁ་བྱང་ང་དེར་གི་ནི་བརྗེས་བཞག་ན་ཡང་ཅིག་ཕན་ཚུན་ལ་བརྩི་བཀུར་མེད་པ་ཟིག་ཆ་ཟིག་རེད་བསམ་སོང་ཨ། ལགས་སེ། ད་ཡིན་རུང་ངས་ཁོ་ཚོ་ལ་སྐད་ཆ་གཅིག་ཀྱང་བཤད་མ་མྱོང་། ད་ཅི་བཤད་ཀྱང་ཁོ་ཚོས་ལངས་རྒྱུ་ཟིག་ལངས་ནི་འདི་ཡིན་དོག་དེ་ན་ད་དེ་ན་བཤད་ན་ད་ང་ཚོའི་བར་མི་མཛའ་གི་ད་ལྟ་རེད། རེད་རེད་རེད། ངོ་མ་བརྩིས་ན་ད་ང་ཚོ་ཚང་མ་རིགས་རྒྱུད་གཅིག་པ་རེད། དེ་འཇགས་ཟིག་གི་དེ་མོ་བཤད་ན་མི་མཛའ་གི་བསམ་སྐྱིད་པོ་བཏང་ནས་ང་གཅིག་ཀྱང་བཤད་མྱོང་ནི་མ་རེད། ཨོ། དེ་མི་ཟེར་ད་ག་ནི་ད་དགའ་སྤྲོའི་ཕོ་ཉ་གི་ལེ་ཚན་འདི་ཡ་མཚན་གི་ཡག་གི། ད་ང་ཟླ་བ་གཡང་འཛོམས་འདི་ང་དང་མ་ཉན་ཡོད་ནི་མ་རེད། དེ་ཡིན་ན་ད་ངོ་མ་བརྩིས་ན་ཁམས་པའི་བརྙན་འཕྲིན་ཁང་གི་ད་དགའ་སྤྲོའི་ཕོ་ཉ་ལེ་ཚན་འདི་འཇགས་ཟིག་གི་ཞེ་གི་ཅིག་ཚད་ལྡན་རང་བཞིན་གི། ད་ང་སྐྱིད་ནི་ར་ཆུ་དུ་ཟིག་ད། ལགས་སེ། ད་ཡིན་འཇགས་ཟིག་གི་འདི་སྟེང་ཅིག་ད་རང་གི་དམིགས་འདུན་ཟེར་ན་ཆོག་གི། དམིགས་ཡུལ་འདྲ་བོ་ངོས་བཟུང་འདུག་གི་རེད། ལགས་སེ། ད་གི་ད་ང་ཉན་ཟིག་ད་ལྟར་གི་ད་ཅིག་ཟླ་བ་གཡང་འཛོམས་མི་ལངས་ཆོག་ད་དེ་སྟེང་ན་ང་སྐབས་ལས་མེད་གི་ཟེར་ཡ། ཡ་ཡ་ཡ། དེ་ད་ག་ནི་ད་རྐང་རྩེད་མོ་སང་འབྲེལ་བ་བྱས་ན་ང་ཉན་ཟིག་ལེན་གོ་གི། ཟླ་བ་གཡང་འཛོམས་འདི་སང་ཉིན་ང་ཁམས་པའི་བརྙན་འཕྲིན་གི་དགའ་སྤྲོའི་ཕོ་ཉ་ལེ་ཚན་ནང་ཞུགས་ཟིག་ཐུབ་ནི་འདྲ་ཟིག་རེད། གཏན་འཇགས་ཟིག་གི་ང་ཉན་ཟིག་དེ་དགོས་ཁ་རེད་ཟེར། ལགས་སེ་ལགས་སེ། ད་ལགས་སེ། ཁོ་རང་ཉན་ད་ང་ཐང་མ་ཆེད་སྒྲིག་གི་བར་གི་ཉན་ལེན་ནི་ན་ཆོག་གི། ཐོག་དང་པོ་མ་ང་རོལ་མོ་ཟིག་ལེན་དགོས་ནི་སྐབས་ཐོག་གི་ཡང་ཅིག་ང་གཉིས་ཧར་སེ་ར་འབྲེལ་བ་འདྲ་བོ་ངོ་ཤེས་འདྲ་བོ་ཆགས་སོང་ནི་རེད། ལགས་སེ། དེ་ད་ག་ནི་ད་ཁོ་རང་གི་ང་དུས་ཚོད་ཟིག་གཏན་འཁེལ་ཡིན་ན་ན། འདི་མི་ཟིག་ཅི་ད། བ་རྒྱུ་རེད་ཟེར་ནི་ཁོ་རང་གི་ཞིག་ང་རྒྱབ་སྐྱོར་འགྲོ་གང་ལགས་བྱས་ད་ད་ནང་ང་འཁྲབ་སྟོན་གི་མར་ན་ཟེར་གྱི་མེད་གི། ད་ནང་ནས་ས་ཆ་ད་ཁིར་གི་བཀོད་སྒྲིག་ཕྱོགས་གང་ཅི་ཐད་ནས་ཨ་མཆོག་གི་ད་ཡིན་ན་ང་འདི་ཡིན་ནི་རེད་ཡ། འཁྲབ་ཁྲིད་པ། ལགས་སེ་ལགས་སེ། ཡ་ཡ། ད་ཡིན་ན་ད་ང་ཟླ་བ་གཡང་འཛོམས་གི་བརྙན་ད་སོ་ཅིག་བླངས་ནི་དེ་རང་འདི་དངོས་སུ་འདྲ་བོ་ཐོན་ཐུབ་སོང་ནི་དེ་མི་ཟེར། ལགས་སེ་ལགས་སེ་ལགས་སེ། ངོ་མ་ད་ཁྱོད་དེ་རིང་འདི་ནས་དེ་འདྲ་མ་ཤེས་ནི། དགའ་སྤྲོའི་ཕོ་ཉ་གི་ལེ་ཚན་ནང་ཞུགས་པའི་ཆེད་དུ་ད་ཡོང་ལེ་ཡོང་དེ་ལ་བརྙན་ཅིག་བཟོ་རྒྱུ་དེ་ཡང་ངོ་མ་ང་ཚང་གི་ཤེས་མ་རེད། རེད། ལགས་སེ་ལགས་སེ། ཐུགས་རྗེ་ཆེ། རེད། ད་ངོ་མ་ཁྱོད་ཚང་ལྟ་བུར་ན་གཞོན་གི་གླུ་པ་གླུ་མ་འདི་ཚང་འདྲ་བྱས་ནི་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་གི་ད་གདན་འདྲེན་ཞུ་རྒྱུ་གཙོ་བོ་རེད། ཨ་ནི་རྗེས་མ་ཡིན་ན་ཡང་གླུ་གསར་པ་དེ་ཚང་ཐོན་ཡོང་དུས་ཡང་བསྐྱར་ཕེབས་པ་དགའ་བསུ་ཡོད་གོ། ཨོ་ཡ་ཨོ་ཡ། བཀའ་དྲིན་ཆེ། ལགས་སེ་ལགས་སེ། འདི་འདྲ་བྱས་ནས་ཁྱོད་2023ལོ་ལ་ད་ཚང་མའི་གི་དགའ་བསུ་ཐོབ་ཆེ་ཤོས་གི་གླུ་ཅིག་རེད། ད་དེ་སྔོན་ལ་2020ལོ་ཡས་མས་ལ་ཁྱོད་རང་གི་ཆེད་སྒྲིག་ཅིག་ཕུལ་མྱོང་ལེ་རེད། རེད། ཆེད་སྒྲིག་དེ་མིང་ལ་ཅི་ཟེར་དེ་གོ། ཆེད་སྒྲིག་གི་མྱིང་ང་འཛུམ་དཀར་ལྷ་མོ་ཟེར་ནི། འཛུམ་དཀར་ལྷ་མོ་བདེན། འཛུམ་དཀར་ལྷ་མོ། 2021ལོ་ཕུལ་ནི་རེད་མོ། ལགས་སེ་ལགས་སེ། དེ་ནང་གླུ་ག་ཚོད་ཡོད་རེད། གླུ་དགུ་ཡོད་ནི་རེད། ཨོ་མང་པོ་ཡོད་སི། ད་གི་ལགས་སེ་ལགས་སེ། ཚང་མ་བརྩམས་ཆོས་གསར་བ་ཡིན་མོ། ལགས་སེ། ཚིག་དང་དབྱངས་རོལ་མོ་ཡོད་ཚད་དུ་ཅིག་ཨ་ཅག་གི་གསར་བ་ཏག་ཏག་ངི་ཅིག་ལས་ཨེ་ཐུབ་འདྲ་བོ་རེད། རང་གི་རང་ག་རྒྱབ་སྐྱོར་ཟེར་དགོས་ནི་ར། རེད་རེད་རེད། དེ་མོ་ཞིག་ཡིན་ན་ན་དེ་མོ་ཡིན་ན་ན་ཧ་ནི་དེ་མོ་ཆེད་སྒྲིག་ཟིན། ལགས་སེ་ལགས་སེ། ད་ཁྱོད་རང་གི་གླུ་ད་ལྟ་ཟླ་བ་ཡོངས་འཛིན་ཡིན་ནའང་འདྲ། ཨ་ནི་འཛུམ་དཀར་ལྷ་མོ་ཡིན་ནའང་འདྲ། ཚང་མ་དེ་བུ་མོ་གཅིག་གི་མིང་འདྲ་བོ་འདྲ་དེ་རེད། རེད། ད་མཛའ་ཞེན་རྐྱང་རྐྱང་ཡིན་ལེ་རེད་དམ། ད་ཐོག་མར་ཆི་ཟིག་ཟེར་དུས་ང་ཚོ་སུ་དང་སུ་ན་ད་ཆི་ཟེར་དགོས་ནི་རེད། ང་དེའི་གླུ་འདི་ཆ་མཚོན་ན་སོང་ན་ཅིག་ངོ་མ་ཟེར་ནས་ད་ཅིག་མཛའ་བཤེས་ཟིག་གི་ཚབ་མཚོན་འདྲ་ཟིག་གི་གླུ་ཟིག་རེད་ཡ། ལགས་སེ། ད་རེད། ད་ཡང་དེ་མིན་པའི་སྒོ་ནས་ད་འོང་ད་ནང་ནས་ད་ཅིག་རང་གི་ད་ས་ཕྱོགས་གི་རང་གི་ད་དགོན་པ་ཟེར་ན་ཆོག་གི། དེ་མིན་གི་བསྟོད་གླུ་ཟེར་ན་ཆོག་གི། དེ་མིན་ནས་ཕ་ལོ་དྲན་གླུ་ཟེར་གོ་ནི་འདྲ་འདྲ། ད་ཞིག་གི་དེ་ནང་ན་ཡང་ཨ་མ་ལགས་ཚེ་རིང་ལོ་བརྒྱ་ཟེར་གོ་ནི་འདྲ་འདྲ། དེ་མིན་གི་ཆེད་སྒྲིག་ནང་ན་ཡང་ཡོད་ནི་རེད། ཨ་ཕ་དྲན་གླུ་ཅིག་ཡོད་ཟེར་ལ། རེད། ལགས་སེ། དེ་གླུ་ཡང་དེ། དེ་གླུ་ཡང་དེ་ད་ལེན་དགོས་འདུག་གོ། དམིགས་རེ་འཇགས་ཟིག་གི། ང་རང་གི་ལོ་ན་ཡང་ཆུང་དུས་ནས་བཟུང་ནས་ཡང་དྲིན་ཆེན་གི་ཕ་འདི་ཡང་རང་གི་དང་དེ་གཏན་དུ་ཁ་བྲལ་སོང་ནི་དེ་མོ་ཟིག་རེད་ཡ། ཨོ། དེ་འཇགས་ཟིག་གི་ད་ངོ་མ་ཟེར་ན་ན་རང་རང་གི་དྲིན་ཆེན་གི་ཕ་མ་འདི་འཇིག་རྟེན་ཁམས་ན་མེད་སོང་ན་ཡ་མཚན་གི་ཞིག་གི་ཅིག་སེམས་མེད་ནག་ཟིག་ཆེ་ནི་དེ་མོ་ཟིག་རེད་ཡ། ལགས་སེ། ངོ་མ་ཡིན་ད་གི། འདིའི་ཚིག་རྩོམ་པ་པོ་འཇགས་ཟིག་གི་དྲུང་ཡིག་རབ་ཁོ་ཟེར་གོ་ཅོན། ད་ཁོ་རང་ང་རེ་བ་ཟིག་བཏང་ན་ང་ཡིན་ད་མིན་ད་ང་ཕ་ལོ་འདི་ཆུང་དུས་ནས་འདས་སོང་ན་ད་ན་ང་ཆེད་སྒྲིག་ཟིག་ལས་ཁོ་ད་ན་ཡིན་ད་མིན་ད་ཕ་ལོ་དྲན་གླུ་ཟིག་ད་ཨ་མ་ལགས་ཚེ་རིང་ལོ་བརྒྱ་ཟེར་གྱི་དེ་མོ་གི་ཚབ་མཚོན་གི་གླུ་རེ་ཡིན་ད་མིན་ད་དགོས་གི་ཟེར་ན་ན་ཕ་ལོ་དྲན་གླུ་ད་འདོན་འདོད་གི་བྲིས་ནི་དེ་མོ་ཟིག་ཡ། ལགས་སེ། ད་གི་དབྱངས་རྟ་ང་རང་གི་དབྱངས་རྟ་གཅིག་གཅིག་ག་རྩོམ་འདྲ་འདྲ་དེ་མོ་གི་ཅིག་ཆེད་ལས་འདྲ་འདྲ་ཆེད་སྦྱོང་འདྲ་འདྲ་ང་ཡིན་ནི་མ་རེད། ད་གང་ལྟར་དབྱངས་རྟ་ཟིག་ང་རང་གི་ཚོར་བ་ཟེར་ན་ཆོག་གི། དེའི་སྟེང་ནས་བལྟས་ན་དབྱངས་རྟ་དབྱངས་རྟེན་ད་དབྱངས་རྟ་ཟིག་ད་དེ་རེ་གི་ཉན་ན་ཅིག་ཡག་གི་ཟེར་གི། ད་དེ་མོ་གི་དབྱངས་རྟ་ཟིག་རྩོམ་རང་གི་ཅིག་ཨེ་ཐུབ་འདྲ་འདྲ་བལྟས་ནི་ད་འོང་རོལ་མོ་ལས་ནི་ཆ་ཁ་ཆེ་གི་ང་དབྱངས་རྟ་གི་འདི་ནང་ན་ཆ་ལག་ཨེ་ཡོད་གི་ཟེར་ན་ན་ཁོ་ཚོ་རེ་རེ་བཏོན་ན་ད་ཁོ་ཚོས་ཅིག་འགྲིག་འདུག་གི་ཟེར་ན་ན་སྐད་ཆ་ད་ཐུ་ཤོག་ད་ད་གི་ནི་ང་དེའི་ཆེད་སྒྲིག་ནང་བཞག་རྒྱུ་ད་དེ་ཡིན་ཡ། ལགས་སེ་ལགས་སེ་ལགས་སེ་ལགས་སེ། ཚོ་བ་ནས་དགུང་ལ་བལྟས། དགུང་སྐར་ཚོགས་རི་དེ་ཕར་དྲངས་གི། དུང་ཟླ་བ་འདྲ་བའི་ཕ་ལོ་ལ། ང་བུ་ཆུང་གཉིད་ལས་མ་སད་གོང་། ཁྱེད་བཞུགས་པ་དྲན་པའི་སྨོན་ལམ་རེད། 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 ཁྱོད་རང་ཕ་ཡུལ་འདྲ་ཅིག་ཡིན་ན་ཁྲོ་ཁོག་གི་རྟ་ཟེར་ནི་རྟ་སྐད་གྲགས་ཆེན་པོ་ཡོད་རེད། ཨ་ནི་དུས་རྒྱུན་ལ་རྟ་རྒྱུག་གི་དུས་ཆེན་ཡང་ཡོད་རེད། ཨ་ནི་ཁྱོད་ཀྱི་ད་རྟ་གི་སྐོར་ནས་གླུ་འདྲ་བྲིས་སོང་ཞིག་མེད་ལེ། ད་ཡོད་ནི་རེད་མོ། ད་ང་འདི་ཆེད་སྒྲིག་ད་ལྟ་སུ་ནང་ནས་ད་གི་གོང་ནས་ཕ་ལོ་དྲན་ལ་ཟེར་གོ་རྒྱུ་འདི། ད་གི་གླུ་འདི་འཇག་ཟིག་གི་རྟ་གོང་གི་ད་ཞིག་གི་ད་ཅིག་ཁར་ཀ་ཅིག་ཚིག་ག་ཡི་ད་དེ་མི་ཡིན་ན་སྙན་ལོང་ནི་དེ་མི་ཟིན་ཡ། ལགས་སེ་ལགས་སེ་ལགས་སེ། དུས་རྒྱུན་འདྲ་ཅིག་ནི་ཁྱོད་ཚོ་རྟ་རྒྱུག་གི་དུས་ཆེན་དེ་ཆེན་པོ་ཅིག་ཡིན་ལེ་རེད། རེད་མོ། ལགས་སེ། ཆུང་ཆུང་གི་ནི་རྟ་ཆེ་གི་དགའ་པོ་ཡི། རྟ་ཡ་མཚན་གི་དགའ་ནི་རེད། ད་རྟ་རྒྱུག་དེ་དེ་ང་ཆུང་དུས་ནི་ང་ཅག་གི་ད་རི་སྡེ་བའི་ནང་ན་ཆོག་གི་གཏན་འཇགས་ཟིག་གི་དེ་ནས་ད་རྟ་རྒྱུག་དེ་དེ་མི་བྱེད་གི་ཡ། དེ་སྐབས་ཐོག་ཡ་མཚན་གི་རྟ་ཡིན་ན་དེ་མི་ཡི་ཟིག་ད་གི་རང་ག་འདྲ་ཟིན་ན་ད་ཁན་སེ་ཆི་ཟེར་དགོ་ནི་རེད་ཁོ། ད་འབྲོག་ཕྱོགས་ནས་འབྲོག་པའི་རྩྭ་ཐང་ནས་ཞིག་གི་སྦྲང་དཀར་རྩམ་པ་བཟོས་ཡིན་ན་རྟ་ནོར་ལུག་གསུམ་འཚོས་ཡིན་ན་དེ་མི་སྙོམས་ལག་བརྒྱུད་ནས་འབྲོག་ཕྲུག་ཟིན་མོ། ལགས་སེ། ད་གི་རྟ་ནོར་ལུག་གསུམ་འདི་ང་ཚོ་ད་བོད་ད་འབྲོག་པ་ཟིན་ན་དེ་འཚོ་རྟེན་མེད་དུ་མི་རུང་བ་དེ་རྟ་ནོར་ལུག་གསུམ་གི་བཀའ་དྲིན་རེད་མོ། རེད་རེད་ངོ་མ་རེད། དེ་དང་ལྟ་ན་ནི་དེ་དང་ལྷན་དུ་ད་འབྲི་མོའི་ངུར་སྒྲ་ཟེར་གོ་ནི་འདྲ་འདྲ། རྟ་བོའི་འཚེར་སྐད་ཟེར་གོ་ནི་འདྲ་འདྲ། གཡང་དཀར་ལུག་གི་འབའ་སྒྲ་ཟེར་གོ་ནི་འདྲ་འདྲ། དེའི་ཁྲོད་ནས་ང་འཚར་ལོངས་བྱུང་ནི་ཟིན་པའི་ཆ་ནས་རྟ་ནོར་ལུག་གསུམ་དེ་ཞིག་ང་རང་གི་ཞིག་གི་ཆེས་མེད་དུ་མི་རུང་བའི་ཞིག་གི་ཏག་ཏག་བཀའ་དྲིན་ཅན་གི་ནོར་བུ་ལྟ་བུ་ཟིག་རེད་ཡ། ལགས་སེ་ལགས་སེ་ལགས་སེ། ད་སྒྲ་སྙན་རྡུང་ལེན་ཁྱོད་ལོ་17་18ནས་མང་པོ་ཅིག་ལེན་མྱོང་ཡོད་རྒྱུ་རེད། ཡོད་རྒྱུ་རེད། ཡིན་ན་ཡང་ཁྱོད་རྗེས་མ་ད་སྐྱོང་གཞས་ཐོག་མ་དེ་འདྲ་ཅིག་ནི་སྒོ་ལ་མ་ཕེབས་འོང་རྒྱུ་འདྲ་ཅིག་ཡིན་ན། ཞེ་འདང་རན་པའི་བུ་མོ་ཟེར་ཨེ་རེད་གོ། རེད་རེད་རེད། དེ་རེད་རེད། རེད། ད་2020ཐམ་པ་ལོ་གི་ང་ཆེས་ཐོག་མ་གི་རོལ་མོ་གི་སྟེང་ནས་ཁིར་ཀ་རོལ་མོ་སྒྲིག་བཟོ་ཡི་ད་དེ་ནི་ད་ཞང་གཞས་ཟེར་གོ་ག་ད་གླུ་གཞས་སོ་མ་ད་ཐོག་དང་མ་བོ་ད་དེ་ཡིན་ཡ། ལགས་སེ། དེ་ཚིག་རྩོམ་པ་པོ་འཇག་ཟིག་གི་ཡང་རྨ་ཆུའི་སྨྱུག་འཛིན་པ་ཟེར་གོ་ཅུང་ངི་སྨྱུག་འཛིན་པ། ཕུ་བོ་དེ་རེད་མོ། ལགས་སེ། ཡང་འཇག་ཟིག་གི་རྒན་གྱི་སྡུག་ཁར་ཁྱབ་རེད། ཨོ་སྡུག་ཁར་ཁྱབ། དེ་སྐབས་ཐོག་ད་ང་ད་ཅང་པོ་གི་ལེན་རྒྱུ་གི་ཉམས་མྱོང་ཡིན་ན་ཆོག་གི་ཕྱོགས་གང་ཅིའི་ཐད་ནས་མེད་གི་ད་གང་ལྟར་ཁོ་ཚོའི་རྒྱབ་སྐྱོར་གི་སྟེང་ནས་ང་འདི་ཞེ་འདང་རན་པའི་བུ་མོ་ཟེར་གོ་འདི་ཡང་དེ་ཡིན་ན་ཧན་ནི་དེ་མི་ཟིན། ཁྱོད་རང་འདྲ་ཡིན་ན་ཡང་ད་ལྟ་2020ལོར་ནས་ཅུང་ཟད་ཐོག་མ་དེ་ཕེབས། ཨ་ནི་དེའི་བར་དུ་ན་ཆེད་སྒྲིག་ཕེབས། ཡང་རྗེས་མ་ད་ལྟ་འདྲ་བྱས་ན་ཟླ་བ་གཡང་འཛོམས་ཟེར་རྒྱུ་འདྲ་བྱས་ན་ད་ཚང་མས་གི་ད་མི་དེ་ལས་མང་པོ་ཅིག་གིས་ཁྱོད་རང་ངོ་ཤེས་དང་ཤེས་བཞིན་པའི་གི་དུས་ཚོད་དེ་འདྲ་ཅིག་ལ་སླེབས་ཡོད་ལེ་རེད། ཨ་ནི་ད་མ་འོངས་པ་ཟེར་གི་ལེ་རེད། ད་རྗེས་མ་ཡིན་ན་ཡང་གླུ་དབྱངས་གསར་པ་ད་གང་མང་མང་ཅིག་ལེན་རྒྱུ་རེད་བ། ལེན་རྒྱུ་རེད་མོ། ད་ཆུང་དུས་ནས་ང་རང་གི་དགའ་ཕྱོགས་འདི་ད་ཆི་ཟེར་དགོས་ནི་རེད་གི། ཆུང་དུས་ནས་བཟུང་ནས་ཡ་མཚན་གི་གཙིགས་སུ་བཟུང་ནས་དེ་མོ་ཟེར་ན་རང་ང་དགའ་ཟེར་བ་ཙམ་མིན་པར་འདི་ཐོག་ནས་རང་གི་དཀའ་ཚེགས་དང་ད་དཔལ་འབྱོར་གི་ཕྱོགས་ན་ཆོག་གི་མང་བོ་ཟིག་གི་སྟེང་ནས་རང་གི་དཀའ་ལས་མང་བོ་ཟིག་བརྒྱབ་མྱོང་བ་མོ། འདི་སྟེང་ལགས་སོ། ཟིག་དམིགས་ཡུལ་དུ་ཆི་ཟེར་ཟིག་དེ་ང་ཚོ་རང་གི་ད་རིགས་རྒྱུད་ཟིག་ལ་གཞི་བཞག་ནས་རང་གི་ཕ་སྐད་མ་ཡིག་འདི་ལ་སྲུང་སྐྱོབ་གི་སྟངས་ཟིན་ན་ཆོག་གི། གང་ལྟར་འདི་དག་ལ་རྒྱུན་འཛིན་པ་ཟིག་ཡིན་པའི་ཆ་ནས་ངོ་མ་ཟིན་ནས་ཞེ་གི་ཅིག་ད་ཕ་སྐད་གཙང་མའི་གླུ་གཞས་རེ་ལེན་རྒྱུ་དེ་ངའི་མི་ཚེ་གི་ཕུགས་འདུན་དང་བོ་ཡིན་མོ། ལགས་སོ། ངོ་མ་ཡིན་དོན་ཞག་ཟིག་གི་ཕ་སྐད་མ་ཡིག་འདི་མ་བོར་གི་སྟེང་ནས་ཞེ་གི་ད་འོང་ཡིན་ན་མུ་མཐུད་དུ་ཅིག་གདོང་ལེན་ཡིན་ན་ཆོག་གི། ད་ཕྱོགས་གང་ཅིའི་ཐད་ནས་ཅིག་རང་གི་ཅིག་བ་ཚོད་ནུས་ཚོད་གི་བོད་མདོ་དབུས་ཁམས་གསུམ་ལ་ད་ཞེ་གི་ལེགས་སྐྱེས་ཟིག་མང་བོ་ཟིག་ཕུལ་ཐུབ་པའི་བསམ་རྒྱུ་གི་བསམ་པ་དེ་ཡོད། ལགས་སེ་ལགས་སེ་ལགས་སེ། ད་དུས་ཚོད་ཀྱི་དབང་གིས་ལེ་ཚན་ཕལ་ཆེར་མཇུག་རྫོགས་རན་ཐལ་གོ། རེད། ཨ་ནི་མཇུག་མཐར་ཁྱོད་རང་ལ་བཀའ་འདྲི་ཞུ་དགོས་ས་འདྲ་ཡིན་ན་བཀའ་འདྲི་ཅིག་ཞུ་ནི་རེད་བ། རེད་མོ། ད་གི་མཇུག་མཐར་ང་རང་གི་བཀའ་དྲིན་ཞུ་དགོས་ས་ཡིན་ཞག་ཟིག་གི་ང་རང་གི་ང་ཨ་ཕ་ཨ་མ་ཆུང་དུས་ནས་རང་ག་གཉོར་སྐྱོང་བྱས་ནོ་ཞེ་གི་ད། ཁོ་མོ་ལ་ཞེ་གི་འཇིག་རྟེན་འདི་ནས་ང་ལ་འདི་འདྲ་གི་ནར་སོན་གི་ཞེ་གི་དཀའ་སྡུག་གི་ཁྲོད་ནས་ཞེ་གི་ཅིག་འདི་འདྲ་ཡི་ནར་སོན་གི་བཅུག་ནོ་ཁོ་མོ་ལ་བཀའ་དྲིན་ཆེ་ཞུ་བ་དང་། དེ་མིན་ནས་རང་གི་སྐད་ཡིག་གི་དགེ་རྒན་རྣམ་པ་དང་དེ་མིན་ནས་རང་གི་ད་རྡུང་ལེན་གི་དགེ་རྒན་བློ་བཟང་རིན་ཆེན་ཁོ་སང་ཡིན་ན་ཡང་འཇིག་རྟེན་འདི་དང་ང་གཉིས་ཀ་ཡང་ཁ་འདྲ་བོ་བྲལ་སོང་ནས་དེ་མོ་ཟིག་ཡིན། ཁོ་རང་ན་ཆོག་དེ་མིན་ནས་ད་ང་རང་གི་བཟའ་ཚང་ན་ཕྱོགས་གང་ཅིའི་ཐད་ནས་རང་རང་ལ་ནམ་རྒྱུན་ཐུགས་ཁུར་དང་རྒྱབ་སྐྱོར་གནང་དགོས་ནི། ད་ག་ད་རང་གི་གྲོགས་པོ་ཞེ་གི་ཅིག་ཁ་མིན་དོན་གི་ནམ་རྒྱུན་རྒྱབ་སྐྱོར་བྱེད་གོ་ནི་ཡོད་ཚད་ལ། དེ་རིང་གི་ཁམས་པའི་བརྙན་འཕྲིན་གི་ཞེ་གི་དགའ་སྤྲོ་ཕོ་ཉ་ལེ་ཚན་འདི་བརྒྱུད་དེ་ནི་ཚང་མ་ལ་ཞེ་གི་ཁ་དྲོ་བཀྲ་ཤིས་ཟེར་ནི་དེ་ཡིན། ལགས་སེ་ལགས་སེ། ཐུགས་རྗེ་ཆེ། ད་ངོ་མ་ང་ཚོའི་དགའ་སྤྲོ་ཕོ་ཉ་ནང་ཕེབས་པ་ཐུགས་རྗེ་ཆེ་ཟེར། ཁྱོད་དཀའ་ལས་ཆེན་པོ་ཅིག་བརྒྱབ། ཕ་ཡུལ་ནས་ས་འདི་ན་ཆེད་དུ་ལེ་ཚན་ལས་ས་འོང་། ཨ་ནི་གླུ་དབྱངས་དེ་ཚོ་ཡང་ཆེད་དུ་སྙན་སྒྲིག་དེ་འདྲའི་བཟོ་རྒྱུ་དེ་ཡང་ང་ཚོའི་ལེ་ཚན་འདི་ལ་ད་རྒྱབ་སྐྱོར་བཟོ་རྒྱུ་གི་ཐབས་ལམ་གཞན་པ་ཅིག་རེད། ཨ་ནི་ངོ་མ་དགའ་སྤྲོ་ཕོ་ཉ་འདྲ་ཅིག་ཡིན་ན་ངས་གླུ་པ་གླུ་མ་ཚང་མ་ལ་དེ་ཟེར་ལེ་ཡིན། དགའ་སྤྲོ་ཕོ་ཉ་དེ་འདྲ་ཅིག་ཡིན་ན་ང་ཚོའི་བོད་ཀྱི་གཞས་པ་གཞས་མ་ཚང་མའི་གི་གར་སྟེགས་རེད། ཨ་ནི་གལ་སྲིད་ཁྱོད་ཚང་ལ་གླུ་སྙན་མོ་རེ་ཡོད་ན་ངོ་མ་དགའ་སྤྲོ་ཕོ་ཉ་ནང་ཕེབས་ཤོག་ཨ་ནི་རྗེས་མ་ཡིན་ན་ཡང་ངོ་མ་གླུ་དབྱངས་ཕུལ་ཚར་དུས་ཡང་བསྐྱར་དགའ་སྤྲོ་ཕོ་ཉ་ནང་ཕེབས་པ་དགའ་བསུ་ཡོད་གོ། ཨོ་ཡ་བཀའ་དྲིན་ཆེ། ཨོ་ཡ་ཨ་ནི་དེ་རིང་གི་ལེ་ཚན་འདི་ནས་མཚམས་བཞག་ལེ་ཡིན་གོ། ཡ་ཡ་ཡ། ལགས་སེ།